Ready, ready. नहीं, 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 जाना नहीं। དེ་མ་དེར་ལ་ཟེར། མི་མང་500 མི་མང་500ལབ་ཡོད། མི་མང་500པུ་ར་དང་པོ་དེ་བེན་མ་ལས་བྱས་རོགས་ཆེ་ཏོ་ཁུ་དེ། ལོ་སུ་ལྟ་ཤོག་སུ་ལྟ་ཤོག་ད་ན་ཏུ་ལ། ཁ་ཆུ་ཟེར་ཚ། བོད་ས་མཚམས་ནས་དུ། བོད་རྒྱལ་ལ་བོད་རྒྱལ། རྒྱ་གར་དམག་མི་འདུག་བོད་པ་གི་ས་ཆ་རེད་ལོས་འདུག་ལ། དེ་ཁོ་རང་ཨི་མོ་ཤ་ནལ་ཤི་ཆ་ཞང་ཚོ་ནི་ས་ལེན་ཐུབ་མ་སོང་ར། ཀི་ལོ་མི་ཊར་545། དེ་ཨེ་ལི་ཕེན་ལེག་རེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་ཞག་མ་གཉིས་མེཆ་མེད་རོ། ཁ་སང་ང་ཚོ་ཨ་རི་མཉམ་རྩེད་ཡིན་པ། ཨ་ནི་གེམ་ཡག་པོ་བྱུང་། ཨ་རི་ཊིམ་དཔེ་ཡག་པོ་འདུག་རོ། ཨ་ནི་མེཆ་ཞེ་དྲག་བྱུང་། ཨ་ནི་ལཱསི་ཨེག་སི་ཊ་ར་ཊའིམ་སྐར་མ་3དེ་ནང་པེ་ནལ་ཊི་རག་ནས་ང་ཚོ་ཐོབ་སོང་། རླུང་རྟ་ཡེད་ལེ། ཡ་ཡ། ཨ་ནི་ད་དེ་རིང་ང་ཚོ་ཉི་མ་གཉིས་མེཆ་མེད་རོ། དེ་བཞིན་ད་དེ་རིང་ང་ཚོ་ས་མཚམས་ལ་འཆམ་ག་འགྲོ་ཡིན། བོད་ཀྱི་ས་མཚམས་ན་ཐུ་ལ་བྱས། ཨ་ནི་བ་བ་མན་དིར། ཨ་ནི་ཚོང་པོ་ལེག་ལེགས་དོ། དེ་གསུམ་ལ་ང་ཚོ་ཊིམ་གང་ཚ་འགྲོ་གི་ཡོད། ཨ་ནི་དེ་ཨི་ནོ་བ་གསུམ་ལ་ང་ཚོ་འགྲོ་ཡིན་རོ། ཨ་ནི་ལམ་ཁ་སྟེང་དེ་བྱུང་རོ། ཁྱེད་རང་ཚོ་ཡང་ཨ་ནི་ས་ཆ་སླེབས་མེད་འོང་འགྲོ་བྱས་ན་རོ། ཨ་ནི་དེ་ཚོ་བསྟན་བྱེད་དགོས་ཡིན་རོ། ཡ་ཡ། ལྟ་དགོས་ད་གལ་ཆེན་པོ་རེད་རོ། ཡ། ཨ་ནི་བོད་ས་མཚམས་ལྟ་ཡ་གི་ཨེག་སའི་ཊིང་འདུག་ང་ཚོ་ད་བོད་མཐོང་གི་ར་དེ་ཚོ་ཁྲིད་ཁྲིད། ཨ་འདི་དང་ཚོ་ཊིམ་གང་ཚ་ཡོད་དེ། ཨི་ནོ་གསུམ་ལ་ཕྱིན་འགྲོ་ཡིན། ཡ་ཡ། यहाँ से कितना घंटा लगेगा बस? नहीं, कितना घंटा लगेगा? यहाँ से आपका मिनिमम 2 and half hours लग जाएगा। འདི་ང་ཚོ་ཌྲའི་ཝར་ཁོ་རང་རེད། आपका नाम? मेरा आशीष। आशीष है। आशीष। अच्छा, ཁོ་རང་སི་མར་ཊི་ཞིག་འདི་ད། ཐིག་ཡ་ཡ། ཨ་ཤིས་ཞེས་བྱ་ང་ཚོའི་ཌྲའི་ཝར། ཨ་འདི་ཞིག་འགྲོ་ཡ་རེད། འདི་ང་རང་བསྟན་འཛིན་ཀུན་དགའ། ཡུ་ཊུབ་པར་གྱི་ཡ་ཡི་ལུགས་སུ་ལ་སོ། ཨ་ལེ། སུ་རེད། ཨ་ལེ། ཡ་ཡ། འདི་ཤེས་ཨ་ནི་ང་ཚོ་རོགས་པ། སོ་སོ་ང་ཚོ་ཡི། ང་ཚོ་ཊིམ་པུ་ར་དེ་ཀུ་རེ་ཤི་ཏེ། ག་རེ་ཀུ་དེ་རེད། ང་ཚོ་དེ་ནས་ཡར་ཕྱིན་འགྲོ་རེད། ཨོ་འགྲོ་རེད། ན་ཐུ་ལ་འགྲོ་རེད། ན་ཐུ་ལ་འགྲོ་རེད། དེ་ནས་ཐག་རིང་པོ་ད་ཡོད་མ་རེད། ཡིན་ནའི་གི་དུས་ཚོད་མང་པོ་འགོར་གི་རེད། ཨ་ལེ། དེ་ང་ཚོ་གའིཌ་རེད། ད་ན་དེ་དེ་ཡིན་རེད་ལ་ཅག་ཁྱོད་ཚོ་ཚང་མ་ཀོ་ལེ་ག་ནས་སླེབས་ཡོད་རོ། དེ་ཟེར་ཁོ་ར་གང་ཐོག་རང་དེ་ཡིན་རོ། གའིཌ་རེད། ང་ཚོ་ཊིམ་ཊིམ་ར་ཅག་ཀོ་ལེ་ག་ལ་རེད། ཀོ་ལེ་ག་ལ། ཡ་ད་ག་རེ་དགོས་ཡོང་ཚོ་སོང་། ཆུ་ཚོད་2དེ་ཆགས་ལ་སོ་གུར་གུར་ལ་སོང་། ཡ་ཡ། ཏིང་ཏིང་། ཡ་ཡ་འདི་མ་ལྟ་བ་ད་ཨེག་སའི་ཊིང་འདུག་ཡ་ཡ། 15 मिनट, 16 मिनट। ཨ་ཡ་བྷའི། ཨ་ཡ་བོད་པ་ཁྲོམ་ས། ཨ་ལེ། སྐྱེ་བོ་རེད། སྐྱེ་བེ་སྟེ་ག་འདི་ལ་ཇེ་ཀེཊ་སྐྱེ་བོ་རེད་ཟེར་རོ། ཚང་མ་ཤ་ཡ་གི་འདུག་དེ་ནས་གནམ་གྲང་མོ་ཡིན་ན། རེས་ལེ་རེས་ལེ་ཇེ་ཀེཊ་སྐྱེ་བོ་རེད། སྐྱེ་བོ་རེད། ཇེ་ཀེཊ་སྐྱེ་རེད། ཡ་ཡ། ཡ་ལ་ཡ་ལ་ཨ་ཙི་རེད་ཅིག་ལ། སྒོར་མོ་200། ཇེ་ཀེཊ་གཅིག་ལ་སྒོར་མོ་200་རེད། ངས་ཇེ་ཀེཊ་རྒྱ་གར་ཚོ་གཡར་འགྲོ་དོ་ཧང་སི་ད་ཇེ་ཀེཊ་ཁྱེར་ཚང་མ་རོ། དམིགས་བསལ་དེ་ཞྭ་མོ་གཡར་སོང་། རིན་ཆེན་ཅིག་ཁྱོན་ནས་དེ། ཞྭ་མོ། ནང་འཇམ་ཞིག་རེད། ནང་འཇམ་ཡིན། ཇེ་ཀེཊ་སྒོར་མོ་200་རེད་ཡ་ལ། ཡ་དེ་ནི་ཚང་མ་དུག་ལོག་གཡར་ས་འདི་རེད་ཤི་རོ། ཚོང་ཁང་ཟ་ཁང་འགྲོ་དང་ཇ་འཐུང་བསྡད་ས་རེད། ཡ་ཡ་ཨ་ནི། ད་དེ་ནོ་རོགས་པ་འདི་བར་དུ་མ་སྤྲོ་ཁ་ཅིག་ཏོག་འདི། ད་དེ། ཨོ་ཚང་མ་ཆ་ཆ། ཨོ། ཆུ་འདི་དག་ཀིམ་ཏོག་ཁར། ནང་འདི་དུ་ཉི་མ་ནང་ཆུ་རྒྱག་འགྲོ། ཡ་འདུག་སེ་ད། འགྲོ། ཡ་འདུག་སེ། ང་རང་གཞིས་བྱེས་གཅིག་པ་རེད། ད་མ་འོང་དུས་ལམ་བུ་ཡོད་ཨ་ཅེ་ལེ། འུ་དེ་སྤུན་ཀྱག་ཨོ་ཧོ་ཧོ། ཡག་པོ་ཞུས་ཏེ་རེད་མ། ཨ་ལ་ད་དེ། ཡ། ད་དུ་ཅང་ཟེར། ཟ་ཁང་ཅིག་བསྡད་དེ་ཡོད་ར། ད་ང་རང་ཚོ་ཁོ་རེ་ཁོ་ཅིག་ཟ་ཁང་རེད་ཤག་ཀེང་ནོང་སི་ལ། ཨ་མ་ཁ་ཀེང་ནོང་སི་ལ་ཡིན་ནི་ཤག 15 མལ་རེད། བིའུ་འདི་ཡག་པོ་ཞིག་བསྡད་ཤག་ད་མ་ཡ་དེ། ཨོ། ཨེ་ནི་སྐྱིད་པོ་ཞིག་བསྡད་ད་ཡོད། སི་སི་ལ་བསྡད་འདུག་ད་ཁོ་ཅག་ས་ཆ་ཡ་སྐྱིད་པོ་ཞིག་ཡ་ར་འདི་ཡོད་པས། ང་ཚོ་ཀོ་ལེ་གལ། འདི་ལ་གར་སྐོར་ད། ད་ག་རང་འདི་མར་ད་ང་ནང་ད་གང་དོ་ལེ། མར་འགྲོ་ཡ་འགྲོ་ཡ་འདི་ ཡ་ཡོང་མར་འགྲོ་ཅི་དུས། ཨ་ལས་ཟ་ཁང་འདི་སུ་ཡོད་ར། ཨེ་སྐྱིད་ས་ཆ། འདི་ཡིན་འདུག་མི་འདི་ཟླ་བ་གླིང་གི་མི་ཁོ་ར་དེ་བ་དེ། ང་རང་ཚོ་ཀོ་ལེ་གལ་གྱི་500་པ་དེ་ཤོ། ཁོས་ཁྱོད་ཨ་མ་དང་ཚོ་ཁོ་ར་དེ་ས་དེ་བ་རེད་ཟེར་ཀེ། དེ་དེ་མ་དེར་ལ་ཟེར། ཡིན་འདུག་མི་མང་500་མི་མང་500་ལབ་ཀྱི་ཡོད། མི་མང་500་པུ་ར་དང་པོ་དེ་བོད་ནས་མར་སླེབས་བྱས་རོ་ཆུ་ཐོག་ཕུ་དེ་ཨ་ཅེ་པད་མ་ཡོད། ཨ་ཅེ་པད་མ། ཨ་ཅེ་པད་མ་གི་ནང་ཕ་གིར་ཟེར་ཁོས། ཨ་འདི། དེ་ཕ་གི་ཕ་གི་གཅིག་འདུག་ཕ་གི། དེ་སྔོན་པོ་དེ། སྔོན་པོ་ཕ་གི་དེ་ཌིཤ་འདྲ་བོ་རྒྱག་རྒྱུ། ཌིཤ་འདྲ་བོ་དེ་རེད་པ་དེ་ཨ་ལས། དེ་ཨ་ཅེ་པད་མ་མེད་དེ་ཨ་ཅེ་པད་མ་ལ་རེད་དེ་ཨ་ཅེ་པད་མ་ནང། ཁོ་རང་རེ་ཅིག་ཆུང་ཆུང་གི་དེ་ཕ་གི་ན་ཟུག་མོ་བཀྲུས་ཚར་ཟེར། ཨ་ཁོ་སྐྱེ་རྒྱུ་རེད། གཞིས་ཆགས་སྐྱེ་རེད་ཁོ། ཁོ་གཞིས་ཆགས་སྐྱེ་རྒྱུ་རེད། ཆུ་ཁྱེར་ནས་འགྲོ་དང་མ་ཀོ་ལེ་གལ་སྐྱེ་དང་། དེ་འདྲའི་ཀྲིང་གོ་འདྲ་བོ་ནང་དེ་འདྲ་དེ་ཡོད་ས་རེད། ཉི་མ་ང་ཚོའི་སྐྱེ་དམན་གྱི་ནང་དུ་བས་དེ་འདྲ། ཉི་མ་ང་ཚོ་ཀོ་ལེ་གལ་གཞིས་ཆགས་དང་པོ་བཙུགས་པའི་སྐབས་སུ་རོ་མི་500་ཞིག་ང་ཚོ་སྒང་ཏོག་པར་ཊི་ཞུ་རོ། ད་དང་པོ་དེ་ལ་བསྡད་དོ། ཁོ་ཚོ་བོད་མ་ཆུ་ཐོག་ཕུ་དེ་ལ་བསྡད། དེ་ནས་མ་ནི་ཌའི་རེག་གཞིས་ཆགས་སླེབས་རྒྱུ་ཞུ་རོ། དེ་འདྲ་ཤག་དེ་ངས་བསྟན་འོ་ད་ངས་ང་རང་ཚོ་ཀེམ་བཞི་500་པར་ཊི། གལ་སྲིད་སླེབས་མེད་ན་ལོ་རྒན་པ་ཚོ་ཡིན་ཅིག་ད་དེ་མ་མཐོང་ན་སེམས་པ་སྐྱིད་པོ་ཡོད། དེ་ཚོ་ཞིག་ཏོ། འདི་ཡིན་ཚང་མ་ཉི་མ་གཞིས་ཆགས་དེ་ལ་500་པར་ཊི། ལགས་སོ་འདུག་སྟེ་འོ་ར་དེ་ཡིན་དེ་ཆོ་ཏང་ཙི་དེ་ཡང་ཚོང་སྐོར་ལས་འགྲོ་ཡ་ཡིན། ཡ་ཡ་ཨ་ནི། ང་དེ་འདྲ་འདི་རྡོ་མོ་བིལ་འགྲོ་ཉ་དེ། དེ་མ་ཕོན་འདི་མི་འདུག་འདི་ལབ་པ་ཡ་ད་འདི་ཨི་མར་ཇེན་སི་ལས་ཀ་བྱེད་ཀྱི་འདུག་བྱེད་པ་ལས་ཀ་བྱེད་མི་འདུག་ ད་འགྲོ། དེ་ག་རེ་ར་ཀིབ་ཤ་ནི། ད་དོ་དེ་འདི་ལས་ད་ལས་ཀ་བྱེད་ནས་གཙང་མ། ཡ། དེ་མ་ནི་དེ་དོ། ཀི་ལོ་མི་ཊར་1་ཅར་མ་ནི་དོ། ངའི་རོགས་པ་བཀྲ་ཤིས་ཀྱིས་ཐེངས་མ་བོད་ནས་མར་སླེབས་སྐབས་སུ་ཨ་ནི་འདི་ཆོལ་དེ་འོར་ལ་ས་ཁོ་རང་མ་ནི་དོ་མ་ནི་ཆེན་པོ་འབྱོར་དོ་མ་ནི་དེ་འགྲོ་ས་དང་ད་རང་འགྲོ་ས། དེ་ནི་མ་ཤོད་ཡིན་བསྟན་ཡག་པོ་ཆེན་རོ། ད་ལྟ་ཡ་ག་རི་ཡང་ཚུ་ཤར་རྒྱག་དང་པོ་ན་དུ་ལ་ཡ་འགྲོ་གི་ཡོད་བོད་ས་མཚམས་ལ་རོ། पिताजी नहीं मिलने के लिए। अभी वो लोग खाने नहीं देते हैं ना। ཁོང་གིས་नहीं देता है ना। རྒྱ་མི་གི་ས་མཚམས་ལ་लेकिन आज तो मैं इधर आ गया। ད་དེ་ཅང་ཙེ་གི་བོད་ཀྱི་ས་མཚམས་རེད་ལ་ན་འགྲེལ་བཤད་རྒྱག་ཡིན། ད་ཁོ་ཤར་ཁོ་ཚུགས་མི་འདུག་ལོ་ཆུང་ཆུང་རེད་དོ། ད་ང་ཚོ་དེ་བོད་ཀྱི་ས་མཚམས་ཡིན་མེད་ད་བོད་ག་འདྲ་ཤོད་མེད། अभी जाना नहीं देता। ང་ཚོ་རྒན་ལགས་ཀྱི་འགྲེལ་བཤད་དེ་རྒྱག་ས། ད་ཁོ་རང་ཡ་མཚན་ཞིག་ཟིན་རྗེས། अभी कहाँ जाने दे हम लोग? हेलो, अभी हम लोग चाइना जा रहे हैं, तिब्बत बॉर्डर। फिर चाइना जा रहा बोलो। तिब्बत जा रहा बोलो, हाँ, सीधा। तिब्बत बॉर्डर। तिब्बत बॉर्डर में जा रहा। मैंने चाइना नहीं बोला, चाइना बोला। Border, China border बोला। चाइना बॉर्डर भी नहीं, चाइना बॉर्डर कहाँ पड़ता है? तिब्बत का बॉर्डर पड़ता है। तिब्बत बॉर्डर। वो चाइना ने कब्जा किया है ना। फिर से बोलो। कभी भी टूरिस्ट पहुंचाए ना, तिब्बत बॉर्डर बोलते हैं ना, ठीक है ना? ओके। तिब्बत border, China border मत बोलना। तिब्बत बॉर्डर। प्रॉमिस? बोलना, ठीक है ना? ओके, बहुत बढ़िया। हमारा तिब्बत देखने के लिए जा रहे हैं। हम लोग ये एक्साइटिंग है। अभी तक देखो, हम लोग जन्म हुआ ना, तिब्बत का जगह नहीं देखा। जी। अभी एकदम लाइव देख रहा है ना, गाड़ी आ रहा है ना। सिक्किम में सब तिब्बती तिब्बती। हाँ। तिब्बतियन है ज़्यादा। अभी हम लोग जाएगा, देखेगा। 35 साल के बाद जा रहे हैं हम। हाँ, तो सर, 35 साल के बाद, पर हम लोग तो वहाँ देखा ही नहीं, जन्म ही यहाँ पर हुआ ना, साउथ में। अभी हम लोग थोड़ा सा मिट्टी लेकर आए हैं तिब्बत का, मिलेगा मिट्टी? ཡ་ཡ་ད་ལ་ལེ་འགྲོ་ཡོད་ས་ད་གནམ་གཤིས་དེ་ཆར་པ་རྒྱག་དུས་དང་། ཡ། སྨུག་པར་དོ་ཏིས། ཨ་ནི་ཡག་པོ་ཤར་མཐོང་མི་འདུག་རོ། ག་འདྲ་བྱེད་ཀྱི་ཁོ་གེ་ལ། I love Nathula. इधर देखिए। इसको छोड़िए, अच्छा नहीं लगेगा। इधर साइड में रहिए ना, और इधर आइए ना इधर। हाँ भैया, थोड़ा सा। That's Nathula. जाइए। हाँ, जाइए, जाइए ना, जल्दी जाइए ना। ཨོ་འགྲོ་དང་མི་མང་པོ་འདུག་ད་ག་རེ། བསྡད་ས་དང་བང་ཁ། ཏོ། གནམ་ཐང་ན་དེ་སྙིང་རྗེ་ཟེར་ནས་སྨུག་པ་མཐོང་མི་འདུག་ཡག་པོ། ད་ཉི་མ་དེ་མ་བོད་ནས་མ་དེ་མ་ག་འདི་སླེབས་རོ། མར་སླེབས་ཡོང་དུས། ཡ། ཐུགས་སླེབས་སོང་། ཧ་ཅང་ས་ས། ལོ་ས་བཟང་མོ། ཨ་མ་གི་ཐང་ཅིག་སྐྱེ། ཁོ་སོང་ན་ཁོ་དེ་རེད། རྒྱ་མི་ཁོ་དེ་བས་འུ་ས་ཟེར། ཁོ་དོ། ས་མཚམས་རེད། དེར་དེ། དེ་ཕ་ཆོས་ས་རེད་བོད་རེད། དེ། དེ་མ་ཚང་མ་བོད་ས་མཚམས་རེད་ཤག་ཨ་མ་གི་འུ་ས་སྐྱེ། ནས། ཕ་ཆོས་ཟེར་ཚང་བོད་ས་མཚམས་ནས་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། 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 ང་ཚོ་བོད་པ་ཁ་ཤས་ཤིག་ས་མཚམས་དེ་ཨ་ར་ད། དེ་ཕ་ཆོས་ས་བོད་ཆགས་འདུག་དེ་སུ་དེ། རྒྱ་གར་དང་བོད། བོད་ས་མཚམས། ཁྲི་དང་། सेल्फी लो, सेल्फी। पूरा इधर कहीं से बॉर्डर है, इधर कहीं से জুলাই, জুলাই এখানে। འདི་ཕ་ཆོས་འདི་པོ་རི་འདི་ཡིན་ཟེར་ད། འདི་ཡིན་ན་འདི་ཡིན་མ་ར། འདི་རྒྱ་མི་ད། བོད་པ་གཅིག་ལས་ད་ལྟ་འཛིན་ཡ་ལྷ་ཡ་ད་ལ་ཡིན་ལ། སུ་ལ་ལ་ཡིན་རྒྱ་མི། ཕ་ཕ་འགྲོ་ཡོད་ད། བོད་པ་རེད། རྒྱ་མི་ཡིན། ཕ་ཆོས་རྒྱ་མི་ཡིན་ར། ཡོད་རེད། མང་པོ་དེ་རྒྱ་མི་ཚང་མ་བོད་པ་རེད། བོད་པ་ཤ་ཡོད་ར། ཁོང་ཚོ་ཧ་ཅང་སྐད་ཆ་བཤད་མཐའ་མ་བལྟས་ཤིག་ཁོང་ཚོ་གིས། འདི་རྒྱ་ནག་ཡོད་པའི་བོད་རེད་བ། འདི་ས་ཡི་རོ། ད་འདི་དེ། མའོ་འདི། མའོ་འདི་རོ། འདི་མིན་འདི་ལྟར་གུ་འདུག་འདི་ཧ་ཅང་ཟ་མ་རང་གོ་འདི་ནས་ཕར། ས་མཚམས་རོ། བོད་རེད་ས་མཚམས། འདི་ཕ་ཆོས་བོད་འདི་ཅི་ཟེར་རྒྱ། སྔོན་མ་འདི་ཡོད་མ་རེད་ད། འགྲོ་བཅུག་གི་རེད། ཁོང་ཚོ་ལག་པ་འཆང་བཅུག་གི་རེད། ད་ཁོང་ཚོ་འདི་སྔོན་མ་ཡོད་མ་རེད་འདི། འདི་མིན་འདི་རེད། འདི་བོད་རོ་བོད་རོ། ད་འདི་ཕ་ཆོས་ས་ལག་པ་ཅན་བོད་རེད། དོ། བོད་རེད་འདི། ལོ། ལོ་ཚུར་ལྟ་ཤོག་ཚུར་ལྟ་ཤོག་ད་ནི་ད་ལྟ་གལ་སྲིད་ང་ཚོ་རྒྱ་ནག་རྒྱ་མི་དང་རྒྱ་གར་གྱི་དམག་མི་ཕར་ཚུར་སྐད་ཆ་བཤད་དགོས་བྱུང་ན་འདི་ན་བཤད་དགོས་རེད་ལས་ཁང་པ་འདི། འདི་བུ་ལ་ཁོང་ཚོས་མི་ཊིང་ཚོགས་དགོས་རེད་ལས་འདི་ཁང་པ་འདི་བུ་ལ། ཨ་ནི་རྒྱ་མི་གི་ཕར་སྐད་བཏང་ན་འདི་ན་ཚོགས་དགོས་རེད་ལས། ཨ་ནི་རྒྱ་གར་གྱི་ཚོགས་འདུ་ཚོགས་ཚུར་སྐད་བཏང་ན་འདི་ན་ཚོགས་དགོས་རེད་ལས། ས་མཚམས་རེད་ད་རང་། ཨ་མ་ག་རི་ད། ག་རི་འདི་མང་པོ་འདུག་སྟེང་འོག་ས་ཁྱི་ལས་རེད། ཧོ་ཏན་སྟེང་འོག་ད་ཁོ་བོད་ཀྱི་ས། ངས་བྲོས་འགྲོ་ལ་ས། འགྲོ། སྟེང་འོག་ཨི་མོ་ཤི་ནལ་ཤུ་ཆ་ས་བ་བ་རེད། སུ་སྤྲད་སོང་། དམག་མི་སྤྲད་སོང་། ཁོ་ཚོ་ཚོ་ལ་ཏིས་ཏེ་དང་ཡོད། ཁོ་ཚོ་སུ་མེད་ད། སོ་སོ་ཕ་ཡུལ་རོགས་ད་དེ། ཝའོ། ཏན་ཏན། ཨ་ཟེར་ནས། ཡག་པོ་བག་ཆེན་འདི་ཆིག་དོ། བོད་ཀྱི་ས་རེད་ད། ད་ཏི་པད་ཀ། ང་ཡང་གཟུགས་པོ་གཅིག་ཤེས་ས་ཚ་བེར་འགྲོ་ཤེས་ས་ཁྱོད་མང་པོ་ལ་ར། ང་ཡང་ངོ་ནོ་ར་གཟུགས་པོ་ཚ་སིང་འགྲོ་གཞན་འགྲོ་ཤེས་ས་ཨི་མོ་ཤི་ནལ་ཤུ་ཆ་ས། ཁོ་རང་ཡིན་ན་ཨི་མོ་ཤི་ནལ་ཤུ་ཆ་བཞག་དེ་ཚོ་གོང་ག་ཡ། ང་ཚོ་ཡི་གཅིག་ཆ་ཡིན་རེད་ལ་ར། ང་ཡང་སེམས་པ་གཅིག་ཚ་བེར་འགྲོ་ཤེས་སོང་ངོ་ནོ་ར། དམག་མི་དེ་ལ་ཅོ་དེ་ཁྱོད་རང་ཚོ་ཕ་ཡུལ་ལ་ཅོ། དམག་མི་ལ་ཟེར་དེ་ག་ལ་རྒྱ་དམག་མི་ཨ་རྒྱ་ག་ལ། དེ་ང་རང་ཚོ་བོད་པ་རྒྱ་གར་དམག་མི་ཞིག་འདུག་བོད་པ་གི་ས་ཆ་རེད་ལབ་འདུག་ལ། དེ་ཁོ་རང་ཨི་མོ་ཤ་ནལ་ཤུགས་ཆགས་ཤག་ང་ཚོ་ནི་ས་ལེན་ཐུབ་མ་སོང་ར། འདུག་བྱས་ད་འདྲ་མང་པོ་ཤོད་དེ་ད་དེ་མོ་ག་རི་འོ་ར་ཡ་ཡི་དེ་པ་སྨུག་པ་ཡོད། དེ་ད་ལྟ་ང་ཚོ་ན་ཐུ་ལ་ལ་སླེབས་བསྡད་རོ། ན་ཐུ་ལ་ལ་དེ་སྤྱི་བཏང་དེར་ཆ་མཐོ་ཚད་དེ་རོ་རྒྱ་མཚོ་ནས་ཡ་ཕིཊ་1400། 1400། ལ་ཟེར་ཞུ་རོ། ད་དེ་ང་ འོ་མ་14000་དེ་ཟེར་ར། ཨོ་14000། 14000། 14000། དེ་དེ་ལ་སོང་ད་དེ་རེད་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་རེད་ད། ཉི་མ་ང་ཚོ་བོད་ནས་ཚུར་ད་ང་ཚོ་ཚོང་པ་དང་རོ། རྒྱ་གར་ནས་ཕར་ཚོང་པ་འགྲོ་ས་གི་ལམ་ཁ་ཡོད་ན་མེད་ན་གཅིག་དེར་འདུག་ཨ་ནི་གངས་རིན་པོ་ཆེ་མཇལ་ཁ་འགྲོ་ས་ལམ་ཁ་ད་ག་རང་འགྲོ་འདུག་རྒྱ་གར་ནས་ཕར་འགྲོ་ས་དང་ང་ཚོ་བོད་ནས་ཚུར་འགྲོ་ད་ག་རང་གོང་ས་མཆོག་རོ། 1956་ལ་དེ་རྒྱ་གར་ལ་དེ་གནས་མཇལ་ཕེབས་འདུག་ད་ལྟ། སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ནས་ལོ་ངོ་2500་འཁོར་སྐྱོད་པ་ཞིག་འོ་དེ་དུས་སྒང་ལ་དེ་ནས་ཚུར་ཕེབས་འདུག་དེ་ནས་བཞག་ཨ་ནི་ད་ལྟ་རྒྱ་གར་གྱི་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་དང་ཚང་མ་མཇལ་བྱས་ཏེ་1959་ལ་ད་ག་རང་དེ་བྱུང་འདུག་དེ་རེད་ཤག་ལམ་ཁ་ཅིག་དང་རྩ་ཆེན་པོ་རེད་ཤག་ད་ང་ཚོ་ལ། ལ་ར། 1956་ག་ཅིག 56། ཨ་ལེ། ང་ཚོ་བོད་རང་བཙན་མ་ཤོར་ཉིན་ནས། བོད་མ་ཤོར་མ་ཨ་འདི་ལ་ང་རེད། སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ནས་དེ་རེད། ལོ་2500་འཁོར་འོང་དེ་རེད། བོད་རང་བཙན་མ་ཤོར་ཉིན་ནས་རྒྱལ་བ་རིན་པོ་ཆེ་དེ་ཕེབས་དེ་གོ་དེ་རེད་ཤག་ར། འོང་དེ་ལགས་སོ། ད་ཧའི་ཊི་དེ་དངོས་གནས་མཐོ། 14140། ཨ་ནི་ང་ཚོ་དབུགས་སང་ཡོང་འདྲ་བྱེད་དུ་ད་དེ་ཟེར། ཨ་ནི་རྒན་ལགས། འཚོ་བ་ག་འདྲ་ད་རྒན་ལགས་དངོས་གནས་བར་ད་རྒན་ལགས་ད་ལྟ། ང་ཚོ་ད་རྒྱ་གར་སྐད་རྒྱ་རེད། རྒན་ལགས་རང་ད་ལྟ་བོད་ནས་ད་སླེབས་ནས་ཞེ་དྲག་འགྲོ་མེད་རང་འོ་ནི། སླེབས་རྒྱུ་འགྲོ་ཚོགས་སླེབས་སོང་ཡིན་ནའི་སེམས་པ་ག་རེ་སྐྱོ་སོང་ན་རྒྱ་མི་དར་ཆ་མཐོང་རོགས། སེམས་པ་ཡོད་སྐྱོ་སོང་ངོ་རང་། ལགས་ཡིན་ལགས་ཡིན། བློ་ཕམ་སོང་། ད་ཡིན་ནའི་བྱས་མི་འདུག་རེད་རེད། རྒྱ་གར་གྱི་ས་མཚམས་རེད་སོ་སོ། ད་ང་ག་ལ་བར་ད་སོ་སོ་བོད་ལ་སླེབས་སོང་བསམ་གྱི་ཚོར་བ་དཔེ་ཤུགས་ཆེན་པོ་སླེབས་སོང་ངོ་རང་། ད་ཡིན་ནའི་རྒྱ་མི་དར་ཆ་མཐོང་འོང་དུས་བྱས་ལ་སེམས་པ་ལ་དངོས་གནས་འོ་རང་བློ་ཕམ་ཉེན་འགྲོ་བརྗོད་དུ་འགྲོ་སླེབས་སོང་། ཨི་མོ་ཤ་ནལ་ཆགས་ཡ་ང་ཚོ་ཡི་ཅིག་ཆགས་སོང་ངོ་རང་། ང་ད་ལྟ་ཕ་ནས་ང་ཚོ་གི་བོད་ཀྱི་ས་ཏིས་ལེན་ཡིན་པ་བསྟན་འཛིན་ཀུན་དགའ་ལེན་བྱས་མིག་ཆུ་ཤོར་སོང་། ང་ཡི་ཁོ་མིག་ཆུ་ཤོར་ང་ཡི་གཟུགས་པོ་རོ་ཚ་སིང་འགྲོ་ཆེན་འགྲོ་ངོ་ནོ་ཁོ་ར། ཡ་ཡ་གི་ལ་ཨེ་འདི་དགའ་བོ་ཆེན་རོ་གི་ལ་ང་ཚོ་ད་དེ་རིང་ངོ་ནོ་ཁོ་ར་ད་བོད་ཁྲིད་ནི་ཁོ་ར་མཐོང་སོང་ཚོ། ཨེ་འདི་ང་ཚོ་གུ་རུ་བོད་མེ་ཏོག་འདི་སྙིང་རྗེ་སྐྱེ་ཤི་སྐྱ་ཚེ། འདི་གེ་ཊི་དེ་ག་རེ་ཡིན་ན། རེད། ཁོ་ཚོ་རོགས་པ་ཚང་མ་འགྲོ་ས་ཟེར། ཡ་ད་ག་འདྲ་བྱུང་། བོད་མཐོང་ནས་ག་འདྲ་བྱུང་། འཚོ་བ་ག་འདྲ་འདུག་དངོས་གནས་བོད་ས་མཚམས་མཐོང་ནས་དངོས་གནས་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། ཚོར་བ་ཤུགས་ཆེན་པོ་སྐྱེས་སོང་། དགའ་ཟེར། དངོས་གནས་ག་དུས་ལོག་ཡ་རག་གི་དེ་དགའ་གི་འདུག་ཨོ། དེ་སྒུག་དེ་ཡོད། ཡ་ཡ་ཡ། ཨ་དེ་རྒྱལ་ལ་ཟེར། དེ་ལ་བང་ལ་དེཤ་ནས་རོགས་གང་ལེ་ཤི། བང་ལ་དེཤ་སིག་ནལ་དེ་ཡོང་འདུག་ཡ་ཡ། ང་ཚོ་ག་རེ་ཕར་ཟེར། ཕར་འགྲོ་ཟེར། དངོས་གནས་འོ་རེད། དབུགས་བསགས་འདུག་ད་དེ་ལ། གཟུགས་པོ་དེ་ལེམ་ལེམ་འགྲོ་བྱེད་འདུག་གི། དབུགས་བསགས་ར། ད་རླངས་པ། བློ་བཟང་འདི་ལ་ད་ག་འདི་ཚོར་བ་ག་འདི་བྱུང་། ང་ད་ཨ་སི་ལི་ཀོ་ར་བོད་ལེར་སེམས་ས་ཆ་ཐོག་ལ་སེམས་པ་ཞུ་སྐྱོ་ཟེར་མ་ཟེར་འགྲོ་ཡིན་འགྲོ་ཧ། ཨོ། དཔེ་སྐྱིད་པོ་ཚོར་བ་སྐྱིད་པོ་ སྐྱིད་པོ་བྱུང་སོང་། ཕར་སི་ཊའིམ་རོ། ཕར་སི་ཊའིམ་རེད། ནང་གི་སྐྱིད་པོ་བྱུང་སོང་ག་འདི་ཚོར་བ། མངོན་པར་ཏེ། ཡ་ཡ་འདུག་ཆེ། སེ་ཏང་ཚོ་ག་རི་གོ་དེ་རོགས་པོ། འོ་ན་ཁོ་ར་ཡམ་ཡམ་ཆི་ད་སོག་པོ། ཁུ་ཤི་ལེ། འབྲེལ་བར་མི་འདུག་ད། ཚང་གུ་ལེ་གོ་ཡིན། ཐང་གུ། ཐང་གུ། ཐང་གུ་मतलब हम लोग जो अभी जा रहा है, छांगू लेक क्या? वो छांगू लेक है। गेट से उधर है। ये कौन सा? थांगू। हांगू। HANGU, हांगू। हाँ, हांगू। སྐོར་ར་བྱས་ན་ཨ། ང་ཚོ་བཞི་སླེབས་པ། ཚང་མ་སླེབས་མེད་རེད། ག་ཆེ་འགྲོ་གི་མེད། ད་དེ་ལ་སྐོར་ནང་ཞི་མི་རྒྱལ་ཞིག་མ་བ་ལ་བསྡད་ཡོད་རེད། ད་ཚོ་དེ་ནས་འགྲོ་ཡ་རེད། ལགས་སོ། དབུགས་བི་དེ་ཆེད་དུ་རེད། དབུགས་ཏིས་རོ། མི་འདི། དབུགས་གཙང་ངེ་འགྲོ་ཆེད་དུ། དེར་སྟེ། དམག་ཆས་དེ་ག་ད། བ་ཧར་བ་ཅན་སིང་། རེད། ཧ་དེ་བར། བ་ཧར་བ་ཅན་སིང་དེ་རེད། དེ། ཁོ་རང་དམག་ཆས་དེ་དོ། ཉི་མ་ཌིའུ་ཊི་དེ་ལ་བྱེད་དགོས་ཟེར་རོ། ཁོང་ག་ཅིག་ཚུར་དེ་གོམ་པ་རྒྱག་པ་གོམ་པ་བཞག་འདུག་དམག་མི་རིང་ལ་དེར་ཧར་བ་ཅན་སིང་། དེ་ཁོ་རང་ཨོ་ཕིས་རེད་ད་རོ། ལོངས་སྤྱོད། དཔོན་པོ་མཐོ་བོར་དང་ག་མ་སོང་། དེ། ཁོ་རང་དེ་ཚང་མ་བྱེད་དགོས་རེད་ལ་སྟོ། རོ། ཁོ་རང་ལས་ཀ་ཚང་མ་བྱེད་དགོས་རེད་ཟེར། ཁོ་སེམས་པ་གི་རོ། དེ་ད་ཁ་རོ། པདྨ་ལགས་རོ། ར། དཔོན་པོ་ཡ། པོ་ལིས་དམ་བྱ་གི་ར། དགོང་དག་ལྟ་དུས་དེ་བྱེད་ཀྱི་རེད་ས་ཚང་མ། ཞོགས་ཀས་ལྟ་དུས་རོ། ཡོད་རེད་དང་། མགོ་བཏང་བཞག་ན། དེ། ཨ་ནི་ཁོ་གོང་གསལ་དུ་ཚང་མ་འགྲོ་གི་རེད་ས། ཁོ་རང་ད་ལྟ་ གླ་ཆ་ད་ལྟ་རག་དེ་འོ་ལ་ས། ནང་ལ་བཏང་གོ་ལ་ས་གླ་ཆ་ཚང་མ། ད་ལྟ་གླ་ཆ་རག་གོ་རེད། གླ་ཆ་ད་ལྟ་རག་གོ་རེད་ས། ནང་ལ་ཧོ། གངས། གངས་བ་ལ་རྒྱ་ནས་ལ་ཁོ་རང་གངས་རི་རྒྱ་ནས་འོ་ལ་ནེམ་ནས་ཤི་རེད་ཟེར་བ། ཨ་ནི་ཁོ་རང་ཕུང་པོ་མི་ཚོ་འཚོལ་ག་འགྲོ་ཟེར། རོགས་པ་ཚང་མ་འཚོལ་ག་འགྲོ་ཅེས་རྙེད་མ་ལ་ཟེར་བ། ཨ་ནི་ཡ་མེད་བཏང་བཞག་དུས་ར་ཉི་མ་གཅིག་ད་ཁོ་རང་གྲོགས་པོ་བྱོས་ར། དམག་མི་གྲོགས་པོ་བྱོས་དེ་ལ་ཁོ་གཉིད་ལམ་བཏང་རེད་ཟེར་བ། གཉིད་ལམ་བཏང་ནས་ཨ་ནི་གཉིད་ལམ་ནང་ག་ལ་ཞིག་ལབ་ན་ཨ་ནི་ང་དེ་ཡོད། ངའི་ར་དེ་ལ་ཡོད། ལེན་ག་ཤོག་ལབ་རེད་ཟེར། ཕུང་པོ་ཕུང་པོ་རོ། ཕུང་པོ་དེ་ལ་ཡོད་ལ། ཨ་ནི་ལེན་ག་འགྲོ་དུས་གང་ལ་རོ། སང་ཉིན་ལྟ་ག་འགྲོ་དུས་གང་ལ་ཏག་ཏག་ཁོ་ར་རྙེད་ཟེར། ཁོ་ཕུང་པོ་ཨ་ལས། དེ། ཕུང་པོ་རྙེད་ཟེར་རོ། ཨ་ནི་ཕུང་པོ་རྙེད། ཨ་ནི་ཁོ་ཚོ་ཕུང་པོ་དེ་མ་བསད་བྱས། ཨ་ནི་རྗེས་ལ་ཡང་རོགས་པ་ཚོ་ལ་རང་ཡང་ཡང་སེམས་གཉིད་ལམ་བཏང་གོ་ཟེར་ར། ང་དེ་ད་ལྟ་ཌིའུ་ཊི་བྱེད་ཀྱི་ཡོད། དེ་རོ་དེ་ཨ་ར་པོ་སི་ལ་རོ། ང་ཌིའུ་ཊི་བྱེད་ཀྱི་ཡོད། ཨ་ནི་ངའི་དུག་ལོག་ཚོ་ཚང་མ་དེ་གྲ་སྒྲིག་བྱེད་བྱ་རོགས་བྱེད། ཨ་ནི་དེ་བྱས་ཨ་ཁོ་ཚོ་ཚང་མ་ད་ཁོ་ཚོ་དུག་ལོག་འགྲོ་གྲ་སྒྲིག་བྱས། པ་ལིཤ་དེ་ཚོ་བཏང་། ལྷམ་གོག་ཚང་མ་པ་ལིཤ་བཏང་། དུག་ལོག་ཚང་མ་གྲ་སྒྲིག་བྱས་བྱ་རོགས། ཞོགས་ཀས་པ་ལིཤ་བཏང་བྱ་ན་རོ། དགོང་དག་ཆ་དུས་ར་ཏག་ཏག་ཁོ་ར་ལྷམ་གོག་ཚོ་ཐལ་ལ་སུབ་པའི་བྱ། དམ་པ་དང་ཚང་མ་གོས་འདི་དེ་གོ་རེད་ཟེར་ར། དེ་སོང་ཙང་ཨ་ནི་ཁོང་ཚོ་གི་ད་ཁོ་དེ་དངོས་གནས་ཁོ་གི་སེམས་པ་དེ་དེ་ཡོད་རེད་བསམ་ནས། ཨ་ནི་ད་ཁོ་རང་གི་ཆེད་དུ་དེ་ཁང་པ་དེ་བཟོས། ད་ལྷ་ཁང་འདྲ་བྱ་དོ། དེ་འདྲ་བྱས་ནས་ཆགས་རེད་ཟེར་བ་དེ་འདྲ། ཅ་ལག་པུ་ར་རང་འཇགས་དང་རོ། ཁོ་རང་གི་ད་དུག་ལོག་དང་ཆ་ཚང་ཞིག་ཨ་ནི་ཨོ་ཕིས་ཁོ་རང་གི་ལས་ཁུངས་ད། རོ། ཁོ་རང་གི་ལས་ཀ་བྱེད་དགོས་རེད། ད་ལྟ་ནས་ཌིའུ་ཊི་བྱེད་དགོས་རེད། རོ། ཨ་ནི་ཁོ་གི་ད་ང་ཚོ་ད། ལ། ནང་པ་འགྲོ་བྱུང་ན་ད་དེ་ར། ལྷ་འགྲོ་ལྷ་སྲུང་ལྷ་འགྲོ་རོ། ད་ག་རེ་ག་རེ་ཡོང་གི་ཡོད་མེད་དེ་འདྲས་པི་རི་ཊེག་ཤན་བྱས་རོ། དེ་ག་ཚང་མ་ཁོ་གི་བྱེད་སྒོ་ལེགས་དོ། ད་ལྟ་དམག་འགྲོ་ལས་ནི་ངན་ལེགས་རོ། ཅིག་དཀའ་ངལ་འགྲོ་དུས་རོ། དམག་འགྲོ་ག་རེ་བྱུང་ཡོད་ན་རོ། ཁོ་གཉིད་རེད། གཉིད་ལམ་ནང་ཚང་མ་གཉིད་ལམ་ནང་ད་ཡང་རོ། དམག་མི་དེ་ཚོ་གི་གཉིད་ལམ་ནང་སླེབས་གོ་རེད་ཟེར། ཨ་ནི་ཁ་ཤས་ཌིའུ་ཊི་ཡག་པོ་མ་བྱས་གཉིད་འགྲོ་ཤོར་བྱས་ན་འགྲམ་ལྕག་སྐོར་ཞུ་གོ་རེད་ཟེར། ལ་དོ་དེ་ཁོ་ཉོ་འོ་ན་བ་རེད། དེ་ག་ཚང་མ་ལ་ཡོད་དོ། ཨ་ནི་ཁོ་རང་གི་གླ་ཆ་ཡིན་ནའི་ད་ལྟ་ཡི་ནང་ལ་བཏང་སྐོར་ལེགས་དོ། རོ། ཁོ་རང་ནང་ལ་ཨ་ལས། ཁོ་རང་ཅི་ད་པན་ཇབ་ནས་རེད་དོ། པན་ཇབ་བ་ཊ་ལི་ཡན་ནས་རེད། བ་ཊ་ལི་ཡན་ལབ་རེད། རེ་ཇི་མེན་ཊི་ལབ་རེད། རོ། འོ་དེ་ནས་རེད་དོ། ཧང་སང་ཡ་ཧང་སང་ཡ་དེ། དམག་མི་གི་བང་ཀར་དོ། བང་ཀར་རེད་དོ། ཨ་ནི་བང་ཀར་དེ་རང་ལ་ཁོ་ཌིའུ་ཊི་བྱེད་དུས་དེ་ཨ་ནི་དེ་ག་རང་ད་དགོན་པ་འགྲོ་ཆ་དེ། དོ། དེ་ག་རང་དགོན་པ་འགྲོ་ཆ། འདི་རྣམས་དྲང་པོ། ཆ་གཅིག་བཏུང་། ཡག་པོ་དེ་དམག་མི་ཁོ་རང་འགན་འཁྲི་འགྲུབ་རེད་དོ། ཨ་ནི་མ་དེ་ཁྱིམ་ཐོག་བིའུ། ད་ཏིས་དེ་ཨ་ནི་མ་ཐང་དུ་ཚོང་པོ་ལེགས་མ་ཐོན་འགྲོ་ཡིན། ཀི་ལོ་མི་ཊར་ཁ་ཚོད་ཁྲིད་བཞིན་འདུག་ཡ་ད་དེ། དེ་ནས་མེན་དེ། པེ་ཅིང་བར་དུ་ལྷ་ས་ ཀི་ལོ་མི་ཊར་545། ཐིམ་ཕུ་421། ཨ་ནི་གན་ཊོག་པ་55། ཨ་ཤ་ཚང་མ་སྤྲད་ཤག་ད་འདི་འདི་ལབ་ཀྱི་ཡོད་མ་རེད། ད་545ལ་འདི་འདི་ལབ་ཀྱི་ཡོད་འགྲོ་མི་འདུག་ཡ། ལམ་ཁ་ལབ་ཀྱི་མི་འདུག་ཨེར་ཌི་ཕེན་སི་ལབ་ཀྱི་ཡོད་འགྲོ། མ་རེད་མ་རེད་བས། ཨ་རེད། ལམ་ཁ་བྷའི་རོཌ་ལ་སོང་། བྷའི་རོཌ་ལ་ཟིན་བྷའི་རོཌ་ལ་སོང་། ཨ་ལེ། ཡིན་ལ་ཡིན་པ། ད་ཚོང་པ་སླེབས་འགྲོ། ཚོང་པ་སླེབས་འགྲོ་ཡ་ར་ད། ཨོ། ཨ་ནི་ང་ཚོའི་ཉིན་གུང་ཁ་ལག་དེ་དེ་རེད་ད། ག་རེ། 15 མེལ། 15 མེལ་རོ། ཨོ་ཁ་ལག་མ་ཡིན་ལ་སྟ། ད་ལྟ་ཨེ་ཕི་ནིཤ་མི་སྟ་འོ་དེ་ཁ་ལག་ཡིན་ལ། 15 མེལ་ལ། དབ་ར་གླིང་། སུ་ད་ལ་ན། ཨ་ལེ་ཧ་ལ་ག་ག་ལ་བར་སུ་ད་སུ་ད་ལ། སུ་ད་སུ་ད་ལ་དེ་ག་སུ་ད་ལ་ང་ཚོ་ར་ང་ཚོ་སུ། चल भाई, अभी सीधा ཚོང་པ་སླེབས། अरे यार, देखो, देखो, एकदम स्टाइल मार रहा है शाहरुख खान है, ड्राइवर एकदम। अरे, एक ये ड्राइवर है आप ही? वाह। बढ़िया, बढ़िया। ལོ་ཆུང་ཆུང་རེད་ལེ་མཉམ་པར་ད། चलो। ཏན་ཏན་ལེ་བ་ཡང་ཚ་ར་ལེ་आराम से भाई। बढ़िया, बढ़िया। एकदम मजा आ रहा है आप लोग के साथ मिलके, एकदम अच्छा लगा। हमको भी मजा आ गया। आप लोग को कैसा लगा? बढ़िया है एकदम। ओके। ཡ་དུ་ཅི་ཏང་ཚོ་མ་ཐོན་འགྲོ་ཡོད། ཨ་ནི་གནམ་གཤིས་ད་ཆར་པ་སིབ་སིབ་ཡོད། अभी हम लोग बाबा मंदिर, अभी हम लोग बाबा मंदिर देख के एकदम छांगू लेक जा रहा है। छांगू लेक जा रहा है। और वेदर देखिए, आगे का वेदर बहुत बढ़िया। ཨ། ཡ་དེ། ད་ཡིན་མདོག་བ། ཨེ་ལི་ཕེན་ལེག་རེད་ལ་སྟེ། ཨེ་ལི་ཕེན་ག་དུ། ད་དེ་ཤེས་དེ་ཟེར། དེ་ཁོ་ཚོ་ད་གཡག་ག་ཚོད་ད། ཨེ་ལི་ཕེན་ལེག་གཡག་ད་དེ་ཚང་མ་གཡག་རེད་བ་འགྲོ། གཡག་ད། མ་གི་དེ་དངོས་གནས་ས་ཆ་སྐྱིད་པོ་འདུག་གླང་ཆེན་བཟོ་ལྟ་རེད་ཟེར། གླང་ཆེན་ལེག་ཟེར། राम्रो। राम्रो छ, हेर्नुहोस् त। देखिए, मैं झूठ नहीं बोलता। अरे། གླང་ཆེན་ཤ་བ་འགྲོ་ཞིག་ཨེ་ལི་ཕེན་ལེག་རེད་ཟེར་ལབ། ཨ་ལེ། གླང་ཆེན་འགྲོ་ད་འདུག་ཆེ་ཤེབ་ཆེ་ཕི་ཤ་བ་འགྲོ། ལགས་དེ་དེ་གླང་ཆེན་ཤ་བ་འགྲོ་གི་ཅེར། ཡིན་མདོག་ག་ལ་ས་ཆ་ཧང་ནི། དེ་བ་ད་བོད་པ་ཡིན་ན། ཁོའི་ཁང་པ་ཞིག་ལྟ། ཨ་མ་ད་ད་ཁོ་ཚོ་ཁང་པ། ས་ཆ་རྙིང་པ། ངོ་ནས་བ་ར་རྒྱ་ཡིག་ད་ད། ཚང་མ་ཤེས་ཀྱི་འདུག་ད་དེ་ངོ་ནས་བོད་སྐད་ཡིག་བཏང་ས། ལས་ཀ་ལ་བཅུག་མི་ཐུབ། བཀྲ་ཤིས་བདེ་ལེགས། ད་བི་རུ་ནི། དེ། I love ཀུ་བུབ་དོ། ཨ་དེ་མ་དོ་སྟུ་རོ། དེ་ད། དེ། ཨེ་ལི་ཕེན་ལེག་རེད་ས་དེ། དུ་དུ། དེ་མ་དེ་མ་ཡ་ད་དེ་མ་དེ། མ་དེ་དེ་ན་དོ་པར་གཅིག་པུ་རྒྱག་པར་མ་དེ་ན་པར་གཅིག་པུ་རྒྱག་པར་མཐོང་སོང་། ལག་པ་བརྐྱངས་ལོ། རྒྱབ་ནས་ཨེ་འདི་བྱ། ཨེ་འདི་བྱ། ཨེ་འདི་བྱ། ཤུགས་རྒྱག་ཨེ་འདི་བྱ། མ་བྱུང་མ་མི་མ་བྱུང་མ། Once more, once more. One, two, three. Go, go, go. Ready, ready. No, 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 no. Last, last, last. སེམས་པ་སྐྱིད་པོ་དེ་མི་ཚེ་ཐུང་ནི་རེད། སེམས་འདི་དཀའ་ངལ་མི་ཤེས་སེམས་འདི་སླེབས་ཀྱི་རེད་འགྲོ་གི་རེད། སེམས་ལ་ན་ཚ་ག་རེ་ཡོད་མེད་པ་ sir, बस आप भी पीछे हो। आगे, आगे, आगे। Yes, मामा। कडप्पा मामा। बढ़िया हो गया अभी। वीडियो अच्छा खींचा? एकदम, एकदम, एकदम सर। अपना कैमरामैन इधर हो गया, ड्राइवर से कैमरामैन बन गया। मैंने बोला था, नहीं बोला था। रील्स है, बस रील्स ग्रुप। ཡ་ཡ་ད་ང་ཚོ་མ་ཐོན་འགྲོ་ཡིན། चलो। बढ़िया। Thank you. Thank you. बढ़िया। Thank you. Thank you. རོ། ཨོ་འགྲོ་ཡ། हाँ? हाँ? ཡག་མེད་बोल रहा है। अच्छा, ཡག་मारे हैं नहीं? नहीं मारेगा। चल। आपको हाथ लगाने से कुछ नहीं होता। कर रहा है sir photo right. Right करता है? हाँ, राइट देखो। बैठने के? वो माउंटेन पे करता है लोग। वो वहाँ जा रहा है ना भाई, गाँव तो कहाँ तक जाएगा? वो बंकर पॉइंट तक ही जाएगा सर। कितना ले आए? ये तो 1250वाला है, मीडियम है ना। आप शॉर्ट घूम सकते हैं, 650बाई रोड है। बन्नू, बन्नू, लॉन्ग में उधर जाएगा सर। वहाँ तक? 2250, 2250। གཞན་ཡང་པར་རྒྱག་པ། གཞན་ཡང་འགྲོ། अब वो ओनली फोटो भी कर सकता है, जस्ट 100। 100? པར་རྒྱག་པ། མ་སོ་བ་དང་མ་སོ། བོད་ཡིག་དོག་ལོ་དོ། མ་སོ། ཨ་ར་ཨ་ར། དང་པོ་མ་སོ་རོ། ཆ་བ་སིབ་སིབ་ཞིག་དེ་མ་སོ་ག་འདོད་དུ་བཏགས་ས་རེད། མིང་ད་བྱེད་རོགས་གྱིས་ལ། མིང་ད་བྱེད་རོགས་གྱིས། ཨ་ག་ས་ཆ་ཚང་བ་རེད་ཁྱི། དེ་དེ་པར་དེ། ཊུ་རི་སི་ཀྱིས་དེ་བོད་ཀྱི་དོག་ལོ་མཁན་ཤང་ཚོ། ཆུ་བོ་དང་འདི་གཡས་གཡོན་དོ་ཁོང་ཚོ་གཡས་ཤིག་ཆུ་བོ་མཁན་ཤང་། དེ་དེ་མེད་དེ། हाँ, उतार दे। དེ་སྤུ་གུ་དེ་སྙིང་རྗེ། རྒྱ་གར་ཊུ་རི་སི་སྤུ་གུ་རེད་ད་སྙིང་རྗེ་དེ། ཅ་ལ་བ། སྙིང་རྗེ་སྐྱེས་སྙིང་རྗེ། ཆུ་བོ་སྐྱེས་ཤིག་ད་ང་ཚོ་བོད་ཆུ་བོ་དང་རྒྱ་གར་ཊུ་རི་སི་དེ་ཚོ་གྱོན་ནས་ལོག་པར་རྒྱག་ཅིག་हम दोनों का भी लीजिए। བསང་ཕུ། བོད་པ་བསང་ཕུ། ཕ་ཡུལ་བར་དུ་འགྲོ་ཡ་དུས་ད་ད་མོ་ཊ་རང་ཚོ་གནམ་གཤིས་ཡག་པོ་མི་འདུག་ད་ད། I love Tsomgo Lake Plenty རོ། ཕ་ཡུལ་དུ་འགྲོ་ནི་ཤེས་སོང་ད་རང་གི་དུ། ཆར་པ་རྒྱག་གནམ་གཤིས་ཡག་པོ་མི་འདུག་ཉེ་དུས་དེ། चल, चल। इसका सर थोड़ा उठाना। ये भीग गए ना सब, पूरा ये भारी हो गया। हाँ, वही, इसका सर नहीं उठा रहा। ये हम फोटो में नहीं आ रहा। ओके, ओके। आपका वेट करके बैठा था। हो या? नहीं, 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 जाना नहीं। मारना मत, मारना मत। यहाँ का नाम क्या? ये गोरे। गोरे? ये ज़्यादा, ज़्यादा। Thank you. गोरे। Thank you. चलो जी, मैं। ད་གོང་ཡ། ཡ་དུས་ཚོད་ཞིག་གནམ་གཤིས་ཡག་པོ་མི་འདུག་ད་ང་ཚོ་དུས་ཚོད་འགྲོ་བཞིན་ཡིན། ཨ་ནི་ང་ཚོ་མར་ལ་པན་དར་མེལ་ལ་ང་ཚོ་ཁ་ལག་ཕར་གྲ་སྒྲིག་བྱེད་དགོས་ལ་ས། ང་རང་ཚོ་གཞིས་བྱེས་གཅིག་པ་ཡོད་རེད། ཁ་ལག་ཕར་གྲ་སྒྲིག་ཡིན་ལ་ས་མར་འགྲོ། འགྲོ་ཀུན་དགའ། ང་ཚོ་འགྲོ་ཤོག་འགྲོ། འགྲོ་ཤོག་ད། དམིགས་བསལ་མི་འདུག་ཞུ་བྱས། ཆར་པ། དགུན་ཁ་འདི་ལེགས་ཏེ་གང་ཚ་ཆག་པ་ཆག་ལོས་ལ་ཁོང་ཚོ། སྐྱིད་པོ་ཡོད་ས་དེ་སྐབས་སུ། ད་ནི་ཆར་པ་རེད་གནམ་གཤིས་ཡག་པོ། ཁོང་ཚོ་གི་སི་ཊེ་ཊི་ཨེ་ནི་མལ་འདིར་འདུག་རེཌ་པེན་ཌ་ལེ། རེཌ་པེན་ཌ་ལེ་ཧོ་རེད། ཆར་པ་རེད་ཡོད་རོ། དེ་བྲག་དེ་ག་ལ། ཨ་ནི་འདི་ཕ་གི་དེ་ཡོད་རེད། ཕིཊ་དེ་རེད་འདིར་དོ། མ་ཚོད་རེད། ཕིཊ་12313་ད་ཕིཊ་ཨལ་ཊི་ཊུཌ་དོ། ད་ང་ཚོའི་བོར་ཌར་དེ་10000་ལ་རེད་ད་ཕིཊ། ན་ཏུ་ལ་ཁོ་ར་གི་མཐོ་ཚད་བརྗོད་ར། ཕིཊ་14000་ད་ཟེར་ཞེས་ཞུ་ར། འདི་ད་ལྟ་12000་ཙམ་ཆགས་ཡོད་དོ། ཀུ་སུ་ཤི། ད་འགྲོ་འོང་ཚོ། ཡ་ད་ཚོང་པ་ལས་འདུག་ད་སེང་ཡིན་ད་ང་ཚོ་འདི་མ་ཐོན་འགྲོ་ཡོད་ཁ་ལག་ངས་ད་གིན་ལབ་པ་ཨི་མར་ཇེན་སི་ཞུ་བཟོས་ཡིན་ཡ། ངས་ལབ་པ། ངས་བུ་མོ་དེ་ལ་ངས་ཁ་ལག་བཟོས་ལབ་རོགས། ངས་བཏགས་ལོ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཏོ། ཞལ་ལག་ཐུགས་རྗེ་ད་ཁོ་ནས་སྐར་མ། ཨེ་པི་ལེ་སི་སྐར་མ། ང་ཚོ་ཊིམ་ཚང་མ་ལ་ཡ་ཡ་ཕའི་ནལ་ཕའི་ནལ་ལ་ཡོང་ངེར་དང་། ཕའི་ནལ་མ་ཤོར་ཕའི་ནལ་ཐོག་བྱེད་དགོས་ད། ཐུགས་རྗེ་གནང་། ཤུགས་རྒྱག་པར་ད་ག་ཅི་ག་རེ་ཡིན་ན་མིན་ན་གི་ད། ད་མེ་ཆ་ཚོ་ཐོབ་དགོས་རེད། ད་མེ་ཆ་ཐོབ་ན་འགྲིག་གོ་རང་། ཀོ་ཊར་ཕའི་ནལ། གཅིག་འདི་ག་རོགས་པ་ག་རེ་ཡིན། ད་གཉིས་ཟེར་གཅིག་མི་ཡོང་ཡོད་རེད། རེད་རེད། ཅ་ལོ་བྷའི། ཚོགས་རྒྱལ་ད་ཤར་རྒྱག་རུམ་རོ། ད་ཤར་རྒྱག་རུམ་ད། ད་ཚང་མ་ཁྱབ་ས་སོང་ས་མཚམས་ལ་ཕྱིན། ད་ཤར་རྒྱག་རུམ་འགྲོ་ཡིན། आराम से जाना भाई। तुम लोग रॉकेट की तरह चलेगा, हम लोग लड़की की तरह उल्टी करेगा। दो नंबर में डालेगा सर, दो नंबर कहीं पे नहीं जाना है। अभी हो गया। ओके। ཨ་མ་ཤི། ཡ་ཡག་པོ་བྱུང་སྐྱིད་པོ་བྱུང་། ཡ་ད་སང་ཉིན་རེ་ཆི་ན་ཉམས་མེད་ཞོར་རེ་ཨ་ཚོ་རོ། རོ་ཀྱི་ལ། ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་དཔེ་ཡག་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་། ནང་ཁ་ལག་རང་ཞིམ་པོ་འདུག་འབྲས་དལ་བྱས་ཨ་ནི། ཨན་ཌ་ཀ་རི་བྱས་ཨ་ནི་སབ་ཇི་མང་པོ་བཟོས་ཤིག་ན། ཡ་ཡ།